ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་ང་ཚོ་སློབ་ཚན་གཉིས་པ་ལ་ང་ཚོ་གི་ཕིན་ཡིན་རྒྱབ་ནས་ཀློག་སྟངས་ཅིག་བསླབས་རེད་བ། དབྱངས་བཞི་རྒྱབ་དེ་ཚོ་རྒྱག་སྟངས་བསླབས་རེད་བ། ད་དེ་རིང་ང་ཚོ་སློབ་ཚན་གཉིས་པ་ནང་ལོགས་ལ་ཁྱོད་ཚོ་ལྟ་དང་མིང་ཚབ་ལབ་མཁན་ཅིག་ཡོད་རེད། ཁྱོད་ཚོ་གི་འབྲི་དེབ་ལ་བལྟས་པ་ཡིན་ན་རེད་བ། མིང་ཚབ་ལབ་མཁན་ཅིག་ཡོད་རེད། ད་མིང་ཚབ་ནང་ང་རང་ཚོ་ག་རེ་སྦྱང་དགོས་རེད་ལབ་ན། ད་དང་པོ་དེ་我། 我། 我་ལབ་ཟེར་ན་ང་ལབ་དགོས་ར། 我། 我། ད་འདི་ནང་ལ་ག་རེ་བྱས་ནས་ངེད་ཀྱིས་འདྲ་བོ་འདྲ་བོ་བཞག་རེད་ལབ་ཟེར་ན། ཨིན་ཇིའི་ཐོག་ནས་ལོགས་ཀ་ལོགས་ཀ་བསྟན་བསྡད་ཀྱི་འདུག་བ། དེ་བྱས་ནས་ལོགས་ཀ་ལོགས་ཀ་བཞག་རེད་མ་གཞི་བོད་ཡིག་ཐོག་ནས་我་ལབ་ཟེར་ན་ང་རེད་བ། 我། ད་我་ལབ་ཟེར་ན་ང་རང་རྐྱ་རེད་བ། ད་ཨིན་ཇིའི་ཐོག་ནས་me ལབ་ཡོད་ད། ཨིན་ཇིའི་ཐོག་ནས་དང་པོ་I། དེ་གཅིག་ལ་me རེད་དོ། 我། 我་ང་རེད་བ། བོད་ཡིག་ཐོག་ནས་ང་རེད་ད། ད་དེ་གཅིག་ལ་我་གི་མཇུག་ལོགས་ལ་的་ཅིག་བརྒྱབ་པ་ཡིན་ན། 我་གི་མཇུག་ལོགས་ལ་的་ཅིག་བརྒྱབ་པ་ཡིན་ན། 我的། ངེད་ཀྱི། ངའི་ཡི་ལབ་ར། 我的། ད་སོ་སོ་ལ་ད་ངའི་ཅ་ལག་བྱས་ན་的་ཅིག་བེད་སྤྱོད་བཏང་། ངེད་ཀྱི་ཅིག་ལབ་ཡོད། 我的། དེ་གཅིག་པ་རེད། 我的། ངེད་ཀྱི། རེད་བ། 我自己་ལབ་ཟེར་ན་སོ་སོ་ལབ་ར། 我自己་ལབ་ཟེར་ན་ང་རང་རང་ཉིད་ལབ་ར། སོ་སོ་ང་རང་རང་ལབ་ར། 我་ལབ་ཟེར་ན་ང་རེད་བ། 自己་ལབ་ཟེར་ན་སོ་སོ་རང་ཉིད། ད་我自己་ལབ་ཟེར་ན་ད་ང་རང་སོ་སོ་ལ་གོ་དགོས་རེད། འགོ་ཚུགས་ས། ད་དེ་ནང་ཁྱོད་ཚོ་གཙོ་བོ་དེ་ག་རེ་ཧ་གོ་རེད། 我་ལབ་མཁན་དེ་ང་ཡིན་པ་ཧ་གོ་ཅིག་ང་། 我། དེ་གཅིག་我་གི་མཇུག་ལ་的་ཅིག་བརྒྱབ་པ་ཡིན་ན་གི་ཡིན་པ་ཧ་གོ་ཅིག་我的། ངེད་ཀྱི། འགོ་ཚུགས་ས། ད་我་ལབ་ཟེར་ན་སྤྱི་ཚིག་རེད་བ། ང་ལབ་དགོས་ར། ད་དེ་གཅིག་ལ་我་གི་མཇུག་ལོགས་ལ་们་ཅིག་བཞག་པ་ཡིན་ན་མང་ཚིག་ཆགས་འགྲོ། 我们། ང་ཚོ། 我们། ང་ཚོ། དེ་གཅིག་པ་རེད། 我们། ང་ཚོ་རེད་བ། ད་我们་གི་མཇུག་ལོགས་ལ་的་ཅིག་བརྒྱབ་པ་ཡིན་ན། 我们的། 我们的། ང་ཚོ་ཡི། འོ་མིན་ན་ང་ཚོ་གི་རེད་བ། 我们的། ད་དེ་གཅིག་པ་རེད། 我们的་རེད་བ། ད་དེ་གཅིག་ལ་我们自己的་ལབ་ཟེར་ན་ང་རང་ཚོ་སོ་སོ་ལབ་ར། ང་རང་ཚོ་སོ་སོ། 我们自己། ང་རང་ཚོ་སོ་སོ་ས་རང་ཉིད་སོ་སོ་ང་ཚོ་ར། ང་ཚོ་སོ་སོ་ལ་我们自己་ལབ་པ་ཞིག་ད་དེ་ནང་ལ་我们་ལབ་མཁན་དེ་ཧ་གོ་ཅིག་我们། ང་ཚོ། ད་我们的་ལབ་ཟེར་ན་ང་ཚོ་གི་ལབ་ཡ་ཅིག་རེད་བ། འོ་དེ་ཧ་གོ་ཅིག་འགོ་ཚུགས་ས། ད་དེ་གཅིག་ལ་你། ཁྱེད་རང་། 你། ཁྱེད་རང་རེད་བ། དེ་གཅིག་པ་རེད། 你། ཁྱེད་རང་། ད་你的་ལབ་ཟེར་ན་ཁྱེད་རང་གི། 你的། ཁྱེད་རང་གི། ཨ་ནི་你的་ལབ་ཟེར་ན་ཁྱེད་རང་གི་རེད་བ། 你自己་ལབ་ཟེར་ན་ཁྱེད་རང་སོ་སོ། 你་ལབ་ཟེར་ན་ཁྱེད་རང་རེད། 自己་ལབ་ཟེར་ན་སོ་སོ། 你自己། ཁྱེད་རང་སོ་སོ་ལབ་ཀྱི་ང་ཚོ་你自己། ད་དེ་ནང་ལ་ 你་ལབ་ཟེར་ན་ཁྱེད་རང་ཡིན་པ་ཧ་གོ་བ་ཅིག་རེད་བ། ཨ་ནི་你的་ལབ་ཟེར་ན་ཁྱེད་རང་གི་ཡིན་པ་ཧ་གོ་བ་ཅིག་རེད་བ། དེ་བྱས་ད་དེ་ནང་ལ་མང་ཚིག་ཆགས་འགྲོ་ར། 你们། ཁྱེད་རང་ཚོ། 你们། ཁྱེད་རང་ཚོ། 你们། ཁྱེད་རང་ཚོ་རེད་བ། 你们的་ལབ་ཟེར་ན་ཁྱེད་རང་ཚོ་གི། 你们的། ཁྱེད་རང་ཚོ་གི། འོ་མིན་ན་ཁྱེད་རང་ཚོ་ཡི་རེད་བ། ད་དེ་གཅིག་པ་རེད། 你们的། ཁྱེད་རང་ཚོ་གི། 你们自己་ལ་ཁྱེད་རང་ཚོ་རང་ཉིད། ཁྱེད་རང་ཚོ་རང་ཉིད། ཁྱེད་རང་ཚོ་སོ་སོ་རེད་བ། འོ་དེ་བྱ་དགོས་ཀྱི་རེད་བ། ད་དེ་གཅིག་ལ་他་ལབ་ཟེར་ན་ཁོ་ལ་གོ་དགོས་ར། ཨིན་ཇིའི་ཐོག་ནས་he་ལབ་ཀྱི་འདུག་བུ་ལ་གོ་དགོས་ར་ཁོ། དེ་གཅིག་པ་རེད། 他། he, him་རེད་བ། 他的་ལབ་ཟེར་ན་ཁོ་གི། ཁོ་ཡི་རེད་བ། ནི་他的་ལབ་ཟེར་ན་གཅིག་པ་གཅིག་རྐྱང་རེད། ཁོ་ཡི་རེད་བ། 他自己་ལབ་ཟེར་ན་ཁོ་རང་ཉིད། ཁོ་རང་སོ་སོ་རེད་བ། 他自己། ཁོ་རང་ཉིད། ཁོ་རང་སོ་སོ་རེད་བ། ཨོ་ཁེ། དེ་བྱས། དེ་བྱས་ཀྱི་她་དེ་བུ་མོ་རེད། བུ་མོ་she་ལབ་ཀྱི་འདུག་ཁོ་གཉིས་རྒྱ་ཡིག་བྲིས་སྟངས་ལོགས་ཀ་རེད་མ་གཞི་སྒྲ་གདངས་གཅིག་པ་རེད། འགོ་ཚུགས་ས། 她། མོ། 她། མོ། 她的་ལབ་ཟེར་ན་མོ་གི། འགོ་ཚུགས་ས། ཨ་ནི་她的་ལབ་ཟེར་ན་མོ་གི། 她自己་ལབ་ཟེར་ན་མོ་རང་ཉིད། ཁོ་རང་སོ་སོ། 她། འགོ་ཚུགས་ས། she, her, her་རེད་བ། ད་དེ་རིང་བེད་སྤྱོད་གཏང་དགོས་རེད་བ། ད་དེ་གི་他་ལབ་མཁན་ད་འདི་ཚོ་གསུམ་གྱི་他་དེ་ནང་དོན་གཅིག་པ་རེད། 他་དེ་འདི་ལ་གོ་དགོས། དེ་ལབ་ཡ་ཆོག་ར། ད་ནི་དེ་ལ་བེད་སྤྱོད་བཏང་ན་འགྲིག་རེད། འདི་ལ་བེད་སྤྱོད་བཏང་ན་འགྲིག་རེད། It is་ལབ་ཀྱི་ཡ་ང་ཚོ་ 他། 他། 他的། དེ་ཡི། 他的། དེ་ཡི། 他自己། དེ་རང་ཉིད་རེད་བ། འོ་འདི་གཅིག་ལ་བེད་སྤྱོད་གཏང་དགོས་རེད་བ། ད་དེ་ངེད་ཀྱིས་ག་ཕྱི་ནས་ལ་འདྲ་བོ་འདྲ་བོ་བྲིས་བཞག་ཡོད་རེད་ལབ་ཟེར་ན། ཨིན་ཇིའི་ཐོག་ནས་མ་འདྲ་བ་བསྟན་གྱི་འདུག་བ། དེ་ཕྱི་ནས་ངེད་ཀྱིས་བསྟན་བཞག་རེད། དཔེར་ན་他་他་ལབ་ཟེར་ན་ཡང་དབྱིན་ཇི་ཐོག་ནས་she་ལ་བེད་སྤྱོད་བཏང་གི་འདུག་ཡང་他་ལབ་ཟེར་ན་her་ལ་བེད་སྤྱོད་བཏང་གི་འདུག་དེ་ཡིན་པའི་ཆ་ནས་ངེད་ཀྱི་འདྲ་བོ་འདྲ་བོ་ག་ཚད་ཡོད་པ་ཡིན་ན་ཚང་མ་འདི་བྲིས་བཞག་ཡིན་རེད་བ། དེ་ཁྱོད་རང་གསལ་པོ་ཡོད་པ་ཆེད་དུ་རེད། ད་དེ་དང་མཉམ་དུ་ད་ལྟ་དཔེར་ན་ད་ངེད་ཀྱིས་ལས་སླ་བོ་ཅིག་ལབ་པ་ཡིན་ན། ད་ང་ཚོ་你་ལབ་ཟེར་ན་ཁྱེད་རང་you་རེད་བ། 你། 我་ལབ་ཟེར་ན་ང་། 我། 他་ལབ་ཟེར་ན་he་བུ་ལ་གོ་དགོས་རེད། 他། གསུམ་པ་གི་他་དེ་བུ་མོ་ལ་གོ་དགོས་རེད། བུ་མོ། 她། གཉིས་པ་གི་他་དེ་ལ་གོ་ར་བུ་མོ། གསུམ་པ་གི་她་དེ་དེ་ལ་གོ་དགོས་རེད། ད་འདྲ་མི་དེ་ལ་གོ་ཡ་དེ་ it is་ལ་གོ་ཡ། དེ་གི་མཐའ་མ་དེ་您་ལབ་ཟེར་ན་ཞེ་ས་ཐོག་ནས་ཁྱེད་རང་ལབ་དེ་རེད། ཞེ་ས་ཐོག་ནས། ད་དེ་དང་པོ་དེ་དང་མཐའ་མ་དེ་ནི་ནང་དེ་གཅིག་པ་བསྟན་གྱི་ཡོད་རེད། ད་ཡིན་ན་ཡང་དང་པོ་དེ་གི་སོ་སོ་འདྲ་བོ་འདྲ་བོ་དང་སོ་སོ་ཆུང་བ་ལ་བེད་སྤྱོད་བཏང་ཡ་རེད། མཐའ་མ་དེ་གི་སོ་སོ་ལས་རྒན་པ་ཡོད་ར་དེ་ཚོ་ལ་您་ལ་བེད་སྤྱོད་བཏང་གི་རེད། ད་དེ་ཚོ་ཁྱེད་རང་ང་ཁོ་ལ་རེད། དེ་ཚང་མ་གཅིག་ཚིག་རེད་དོ། གཅིག་ཚིག་གཅིག་ར་ལབ་དགོས་ར། ད་དེ་ཚོ་གི་སྦྱོར་ལུགས་ལ་དེ་ཚོ་གི་སྦྱོར་ལུགས་ལ་的་ཅིག་སྦྱར་བ་ཡིན་ན་ལབ་དགོས་ར། ད་ 你་གི་སྦྱོར་ལུགས་的་ཅིག་སྦྱར། 你的། 我་གི་སྦྱོར་ལུགས་的་ཅིག་སྦྱར། 我的། 他་གི་སྦྱོར་ལུགས་的་ཅིག་སྦྱར། 他的། ད་你的་ལབ་ཟེར་ན་ཁྱེད་རང་གི། 我的་ལབ་ཟེར་ན་ངེད་ཀྱི། 他的་ལབ་ཟེར་ན་ཁོ་གི། 她的་ལབ་ཟེར་ན་མོ་གི། 她的་ལབ་ཟེར་ན་དེ་གི། 你的་ལབ་ཟེར་ན་ཁྱེད་རང་གི། ད་རྡོག་རྡོག་དེ་ཚོ་གི་སྦྱོར་ལུགས་的་ཅིག་སྦྱར་བ་ཡིན་ན་གི་ཆགས་འགྲོ། གོ་ཚུལ་སེ། ཁྱེད་རང་གི་ང་གི་ང་ཡི་ལབ་འགྲོ་ཡོད་ར། ད་སོ་སོ་ལས་ད་བ་ཅིག་ལ་བེད་སྤྱོད་བཏང་དགོས། གོ་ཚུལ་ས། ད་དེ་ཚོ་གི་སྦྱོར་ལུགས་ལ་们་ཅིག་བེད་སྤྱོད་བཏང་བ་ཡིན་ན་你们་ཁྱེད་རང་ཚོ། It's མང་ཚིག་ཆགས་འགྲོ། 你们་ཁྱེད་རང་ཚོ། 我们་ང་ཚོ། 他们་ཁོ་ཚོ། 她们་ད་བུ་མོ་དེ་ཚོ་རེད་བ། དེ་ཚོ་ལབ་ན་འགྲིག་རེད། 他们་ལབ་ཟེར་ན་དེ་ཚོ། 你们་ལབ་ཟེར་ན་ཁྱེད་རང་ཚོ་རེད་བ། ད་དེ་ཅི་ལ་你们的་ཁྱེད་རང་ཚོ་གི། 我们的་ང་ཚོ་གི། ཨ་ནི་他们的་ཁོ་ཚོ་གི། 她们的་བུ་མོ་དེ་ཚོ་གི། ཨ་ནི་他们的་ལབ་ཟེར་ན་དེ་ཚོ་གི། ཨ་ནི་你们的་ལབ་ཟེར་ན་ཁྱེད་རང་ཚོ་གི་ལབ། ད་ཁྱེད་རང་ཚོ་གི། དེ་ད་ཧ་གོ་ར། དེ་ཚོ་གསུམ་དེ་ངེས་པར་ཧ་གོ་རེད། 你་ལབ་ཟེར་ན་ང་ཡིན་པ་ཧ་གོ་ར། 我། 你་ལབ་ཟེར་ན་ཁྱེད་རང་ཡིན་པ་ཧ་གོ་གོ་ར། ཁྱེད་རང་། ཕ་རོལ་ཕི་ལ་you ལབ་ཀྱི་ཕ་ལ་མཛུབ་མོ་བཙུགས་གོ་ར། 我་ལབ་ཟེར་ན་ང་ང་ར་བ་ང་། ད་ 他་ལབ་མཁན་དེ་སྒྲ་གདངས་གསུམ་ཆ་གཅིག་པ་གཅིག་རྐྱང་རེད་ཀློག་སྟངས། ད་ཁྱེད་རང་གིས་ 他་ལབ་མཁན་དེ་ཨོ་ནང་དེ་གསུམ་ཡོད་རེད། བུ་ལ་འགྲོ་གི་རེད། བུ་མོ་ལ་འགྲོ་གི་རེད། དེ་ལ་ལ་ད་ནི་དེ་ལ་ཡ་ཅི་ལ་དེ་ལ་འགྲོ་གི་རེད་ལབ་པ་ཧ་གོ་ཅི་རེད་བ། ད་ཁོ་ཚོ་གསུམ་ཁོ་ཚོ་གི་སྦྱོར་ལུགས་ལ་的་ཅིག་བཞག་པ་ཡིན་ན་གི་ཆགས་འགྲོ་རེད། 你的། 我的། 他的། ད་དེ་ཚོ་སྦྱོར་ལུགས་ཀྱི་们་ཅིག་བཞག་ན་你们། 我们། 他们་ལབ་ཟེར་ན་མང་ཚིག་ཆགས་འགྲོ་གི་རེད་བ། འོ་ཨ་ནི་འགྲོ་ཅི་རེད། དེ་རིང་ང་ཚོ་གི་མི་ཚབ་གཅིག་པོ་ཡིན་ད། མི་ཚབ་གཅིག་པོ་རེད་བ། མི་ཚབ་གཅིག་པོ་དེ་ཁྱེད་རང་ཚོ་སྦྱང་རོགས་གྱིས། ཨ་ནི་ང་ཚོ་དེ་རྗེས་ལ་ཨ་ནི་སློབ་ཚན་གསུམ་པ་འགྲོ་གི་ད། ལགས་སོ། ཐུགས་རྗེ་གནང་།